ཡ། ད་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཁྱུག་ཙམ་བཅར་ནས། ཚོགས་པའི་སྤྱི་ཁྱབ་སྟངས་འཛིན་པ་ཟླ་བ་ལགས་དང་། དེ་བཞིན་གྱི་ཚོགས་མི་ཡོངས་རྫོགས་ལ་སྐུ་ཁམས་བཟང་པའི་འཚམས་འདྲི་བྱས། དེ་དང་མཉམ་དུ་ལ་རྣམ་པ་ཚོས་དུས་རྒྱུན་དུ་ཚོགས་པའི་ནང་ལོགས་ལ་གནས་ཚུལ་བཏང་ཡག་རེད། བགྲོ་གླེང་གནང་ཡག་རེད། དེ་ལ་སོགས་པའི་གི་མཉམ་ཞུགས་གནང་སྟངས་སྤྱི་ཡོངས་ཀྱི་ཡག་པོ་ཞེ་དྲག་འདུག་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཚོགས་པ་འདི་ཡིན་པ་ཡིན་ན་དམངས་གཙོ་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་སྨྲ་བརྗོད་རང་དབང་གི་སྡིངས་ཆ་ཡག་ཤོས་ཅིག་དེ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་དབྱེ་འབྱེད་ཀྱི་གནས་ཚུལ་ཡོད་རེད། དེ་ནི་མི་མངོན་མཐོ་དམན་གྱི་གནས་ཚུལ་ཡང་ཡོད་རེད། ད་མི་མངོན་མཐོ་ས་ལ་སྤྲེལ་ལད་འཁྲབ་དགོས་ཡ། ཏོག་ཙམ་དམན་པའི་རིགས་དེ་གི་ལ་མཐོང་ཆུང་བྱེད་དགོས་ཡ་ལ་སོགས་པའི་གནས་ཚུལ་མང་པོ་ཅིག་ཡོད་ཙང་། ཚོགས་པ་འདིའི་ནང་ལོགས་ལ་གནས་ཚུལ་དེ་རིགས་གང་ཡང་མེད་པ་བྱས་ནས་གང་ལྟར་དབྱེ་འབྱེད་དང་། དམའ་མཐའ་ས་ནས་བཤད་པ་ཡིན་ན། ཚོགས་པའི་སྤྱི་ཁྱབ་སྟངས་འཛིན་པ་ཟླ་བ་ལགས་ནས་མཚན་སྨོས་པའི་ཐོག་ནས་སྐྱོན་བརྗོད་གནང་གི་ཡོད་ན་འདྲ། གུས་པ་ཚོགས་པའི་མིང་འཛིན་པ་ཉག་རོང་བཙན་པོ་གི་མིང་སྨོས་པའི་ཐོག་ནས་སྐྱོན་བརྗོད་གནང་གི་ཡོད་པ་ཡིན་ན་ཡང་། ང་ཚོ་བཟོད་བསྲན་བྱས་བྱས་རྣམ་པ་ཚོ་འདི་ནང་ལོགས་ལ་གང་ལྟར་མཉམ་གནས་མཉམ་འཚོ་བྱེད་ཡག་དེ་ཁོ་ཁ་ཤས་དོན་ལ་གནས་པ་ཅིག་གི་ཐོག་ལ་ཡོད་བསྡད་པ་ཡིན་དུས། ད་དེ་གཟི་བརྗིད་ཆེན་པོ་ཆགས་བསྡད་ཡོད་རེད། ད་ཚོགས་པའི་ནང་ལོགས་ལ་བགྲོ་གླེང་མང་པོ་ཡོང་གི་ཡོད་རེད། མང་ཆེ་ཤོས་དེ་ད་ཆབ་སྲིད་ཀྱི་སྐོར་དེ་རེད། དེའི་ཐོག་ལ་ཡང་རྩོད་པ་མང་པོ་རྒྱག་གི་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་དཔེར་ན། ཉེ་ཆར་ཟེར་ན་འགྲིག་གི་འདུག་ད་ཁ་སང་ཕལ་ཆེར་ཡིན་པ་ཡོད། ང་རང་ཚོ་ཚོགས་པ་གི་ནང་གི་ཚོགས་མི་ངས་རྙིང་ཤོས་གྲས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཐུབ་རྡོ་ལགས། ཁོ་རང་ཕེབས་བྱས་ནས་གི་དྲི་བ་ཅིག་བཏང་གནང་བ་རེད། དྲི་བ་དེ་དཔེ་གལ་ཆེན་པོ། དྲི་བ་དེ་ཨ་མདོ་གི་ཚིག་གི་ནང་ལོགས་ལ་ཟ་ལེ་རྒྱལ་ཟེར་ཡ་ཅིག་འདུག་བ། ད་དེ་སྐབས་དེ་དུས་ཁོ་རང་དྲི་བ་བཏང་དུས་ཨ་མདོ་གི་ཚིག་ད་གས་ལབ་ཡོད་མ་རེད། ཟ་ལེ་རྒྱལ་ཟེར་ཡ་གི་ཚིག་དེ་མང་པོ་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་རྒྱ་གར་སྐད་རེད་དང་དབྱིན་ཇིའི་སྐད་རེད་དང་ག་རེ་རེད་ཟེར་བྱས་ནས་ད་དྲི་བ་གཙོ་ཆེ་ཤོས་དེ་བཏང་གནང་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་ཚོགས་པའི་ནང་གི་ཧ་ཤ་བུ་ཆུང་ལགས་ཁོ་རང་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ཡང་བགྲོ་གླེང་གནང་མཁན་ཅིག་དང་། དེ་ནས་དྲང་པོ་དྲང་བཞག་སྒང་ལ་ཕེབས་མཁན་ཅིག་ལ་ང་རང་ཡིན་ན་ངོས་འཛིན་ཞུ་གི་ཡོད། སྐབས་རེ་སྐབས་རེ་ང་རང་ལ་ཚིག་མཐོ་དམན་དེ་འདྲའི་གསུང་ཡ་ཕལ་ཆེར་ཡོད་རེད་བསམ་གི་འདུག་དེ་ཚོ་ཁྱད་པར་ཆེན་པོ་གང་འགྲོ་གི་མ་རེད་བ། དེ་ཡིན་དུས་ད་ཁོང་གིས་གསུང་ཡ་བྱས་པ་ཡིན་ན་ཟ་ལེ་རྒྱལ་ཟེར་ཡ་ཚིག་དེ་ཨ་མདོ་གི་ལུང་པའི་ནང་ལོགས་ལ་ཁ་ཤགས་ལ་མཁས་པ་ཟེར་གི་རེད་བ། ད་གང་ལྟར་སྒྱུ་རྩལ་བ་སྨན་བླ་སྐྱབས་ཀྱིས་གསུངས་བཞག་པ་ཅིག་དང་དེ་དང་འབྲེལ་བ་ཆགས་པའི་སྐོར་དེ་གསུངས་གནང་བ་རེད། དེ་དངོས་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་གུས་པ་རང་ཉིད་ཡིན་ན་དེའི་སྐོར་གནས་ཚུལ་གང་ཡང་མ་ཤེས་པ་སོང་ཙང་ང་ཚོ་ཚོགས་པའི་ནང་ལོགས་ལ་ངེད་ཀྱི་གོ་ཚོད་ཐོས་ཚོད་བྱས་པ་ཡིན་ན། དེའི་སྐོར་རྒྱ་ཆེན་པོ་ཞིབ་ཚགས་པོ་དེ་འདྲའི་གསུང་མཁན་ཕལ་ཆེར་བྱུང་མ་སོང་བསམ་པ་འདྲ་བོ་ཅིག་རེད། ད་ཧ་ཤ་བུ་ཆུང་ལགས་ཀྱིས་གསུངས་པ་འདི་སྤྱི་བཏང་གི་སྒྲོམ་གཞི་འདི་འགྲིག་གི་ཡོད་པ་མ་གཏོགས་ཡང་གཅིག་ས་ལེ་རྡོ་ལེ་ཟེར་ཡ་སྦྱོར་བ་དེའི་སྒང་ལ་བཀའ་མོལ་ཅིག་མང་འགྲོ་སོང་བ་དེའི་གི་གནས་སྟངས་དེ་ཏག་ཏག་འདྲ་ཞིག་བསྡད་མེད་པའི་གནས་ཚུལ་ཆགས་བཞག་དེ་ཡིན་དུས་ད་གུས་པ་རང་ཉིད་སྤྱི་བཏང་དེ་རིང་ང་ཚོ་བགྲོ་གླེང་འདི་གལ་ཆེ་ས་ནས་བོད་ཀྱི་བརྡ་སྤྲོད་རིག་པའི་གི་ཁྱབ་ཁོངས་ནས་ཡོང་གི་ཡོད་ཙང་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངས་གི་ང་རང་སྒེར་ཐོག་ནས་ད་ང་རང་ཚོ་བོད་མི་མང་གི་སྲིད་སྐྱོང་འོས་མི་རྩོམ་པ་པོ་སྐད་གྲགས་ཅན་མཁས་དབང་ཨ་ཚོགས་ཀླུ་མཁར་བྱམས་མཆོག་ལ་དེའི་ཐོག་ལ་ཆེད་མངགས་ཀྱི་སྒེར་ཐོག་ནས་འབྲེལ་བ་ཞུས་བྱས་བཀའ་འདྲི་ཞུས་པ་ཡིན། ཁོང་གིས་ཡིན་པ་ཡིན་ན་ཡང་བཀའ་ལན་དེ་གི་དེ་ཕེབས་ཕར་ཚུར་གོ་བསྡུར་དང་མ་སོང་ན་མང་པོ་ཞུས་བྱས་ནས། མཐའ་མ་འདི་གི་གྲུབ་དོན་འདྲ་བོ་ངས་རྣམ་པ་ཚོ་ལ་ཡང་འདི་ཚོགས་པའི་ནང་ལ་ཞུ་ཆོག་པ་ཅིག་དང་། ཨ་ནི་དེ་རིང་ཚོགས་པའི་ནང་ལ་ཞུས་བཞག་པ་དེ་གལ་ཆེ་དོན་ཆེ་གི་གནས་སྟངས་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས། དེ་ནས་ད་ལྟ་བཤད་བཞིན་པའི་སྐད་ཆ་འདི་ངས་བཤད་ཚར་བའི་གཞུག་གུ་ལ། དེ་རིང་ང་རང་གུང་གསེང་གི་དུས་ཚོད་དང་བསྟུན་བྱས་ནས་ངས་སྒྲ་སྒམ་བཟོས་ནས་ཆེད་མངགས་ཀྱིས་གནམ་འོག་གི་གསར་འགྱུར་ཚན་པའི་གི་དཔྱད་བརྗོད་ཀྱི་ལས་རིམ་288པའི་ངོ་བོའི་ཐོག་ལ་ཡང་སྤེལ་ཡག་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཨ་ནི་ངས་འདིའི་ནང་ལོགས་ལ་བཤད་ཚར་བའི་གཞུག་གུ་ལ་སྒྲ་དེ་ཕར་ཚུར་རྣམ་པ་ཚོ་ག་པར་བཏང་ན་ཁྱད་པར་གང་འགྲོ་གི་མ་རེད། གནམ་འོག་གསར་འགྱུར་སྒང་ལ་འདི་སྒྲ་འདི་གི་རྒྱབ་ལྗོངས་ཅིག་བཟོས་བྱས། པར་རིས་ཅིག་བཟོས་བྱས་ནས་མར་བཀྲམ་ཡ་ཅིག་ཆགས་ཡོང་གི་རེད་ཞེས་རྣམ་པ་ཚོ་ལ་དང་པོ་དེ་ཅིག་ཞུ་རྒྱུ་ཡིན། ད་དེ་ནས་སྤྱི་བཏང་བོད་པའི་བརྡ་སྤྲོད་རིག་པའི་ནང་ལོགས་ལ་མང་ཆེ་ཤོས་ཅིག་གིས་ད་འཕེལ་ཚིག་གི་ཁྱབ་ཁོངས་ནས། མ་གཞི་ནས་ངས་འདི་གི་འགོ་བརྗོད་དེ་ལ་ཡང་ཨ་མདོའི་ཡུལ་སྐད་ཀྱི་ཟ་ལེ་རྒྱལ་ཞེས་པའི་འཕེལ་ཚིག་གི་འགྲེལ་ཟེར་ནས་ངས་དེ་འདྲ་ཅིག་བྲིས་བཞག་ཡོད། དེ་བྱེད་དུས་འཕེལ་ཚིག་ལབ་ཡ་འདྲ་པོ་དང་ཡུལ་སྐད་ལབ་ཡ་འདྲ་པོ་དེ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་སྤྱིར་བཏང་བརྡ་སྤྲོད་རིག་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་མང་ཆེ་ཤོས་དེ་ཕལ་ཚིག་དང་ཡུལ་སྐད་ནས་ཡོང་གི་ཡོད་པ་ཅིག་དང་དེ་ཚོ་རྨང་གཞི་ཆགས་འགྲོ་གི་ཡོད་པའི་གནས་སྟངས་དེ་འདྲས་ཁོ་སྐད་བརྡ་རིག་པའི་གི་ཁྱབ་ཁོངས་ནས་འགྲེལ་བཤད་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་ཐུབ་ཐུབ་ལགས་ཀྱིས་བཀའ་འདྲི་གནང་བ་གཞིར་བཟུང་བྱས་པ་ཡིན་ན་ད་ད་ལྟ་འདི་རེད་དེ་ཤག་སྤྱིར་བཏང་བོད་སྐད་ཡིན་པ་ཅིག་ལ་ཐག་བཅད་ཀྱི་ཡོད་པ་བྱས། ཨ་ནི་ཧིན་དི་གི་སྐད། རྒྱ་གར་གྱི་སྐད། དབྱིན་ཇི་གི་སྐད། རྒྱ་སྐད་དེ་འདྲས་ལ་སོགས་པའི་མི་རིགས་གཞན་པ་གི་སྐད་རིགས་གང་ཡང་རེད་མི་འདུག་ཟེར་བྱས་ནས་དེ་གསལ་པོ་ཅིག་ཆགས་འགྲོ་གི་འདུག་ད་ས་ལེ་རྒྱལ་ཟེར་ཡག་གི་ཚིག་འདི་སྤྱིར་བཏང་མིང་ཚིག་གི་ཁྱབ་ཁོངས་བྱས་ནས་ད་མིང་རྐྱང་གི་ནང་ལོགས་ལ་དཔེར་ན་འདོད་རྒྱལ་གྱི་མིང་དང་རྗེས་གྲུབ་ཀྱི་མིང་གཉིས་ཟེར་ཡག་ཅིག་ཡོད་རེད་བ། དེའི་གི་འདོད་རྒྱལ་གྱི་མིང་ཁྱབ་ཁོངས་དང་རྗེས་གྲུབ་ཀྱི་མིང་གི་ཁྱབ་ཁོངས་དེ་ལ་བསྡད་ཀྱི་མི་འདུག་ད་དེ་ནས་ཕར་ཙམ་ཅིག་བྱས་པ་ཡིན་ན་རྒྱན་ཚིག་གི་ངོ་བོ་ཟེར་ཡག་ཅིག་ཡོད་རེད་བ། ཁྱད་ཚིག་གི་ངོ་བོ། ཁྱད་ཆོས་སྟོན་པའི་ཚིག་འོ་དེ་འདྲས་ཅིག་གི་ངོ་བོ་ལ་ཕར་འགྲོ་གི་འདུག་དེ་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་བྱས། དེ་ནས་ཚིག་འདི་ཡོང་སྟངས་འདི་ད་གིན་སྒང་ལ་ཨ་ཤ་བུ་ཆུང་ལགས་གསུངས་པ་ནང་བཞིན་བྱས་བྱས་ད་ལྟ་ང་ཚོ་རྩོམ་པ་པོ་ཨ་ཚོགས་ཀླུ་མཁར་བྱམས་མཆོག་གིས་གསུང་གི་འདུག་ལ། ཡོང་སྟངས་འདྲ་པོ་དེ་ད་ཡ་ཁོ་ཁྱབ་སྤེལ་ཆེན་པོ་འགྲོ་ཡ་འདྲ་པོ་དེ། སྨན་བླ་སྐྱབས་བརྒྱུད་ནས་ཁྱབ་སྤེལ་ཆེན་པོ་འགྲོ་ཡོད་པའི་ཅིག་གི་གནས་སྟངས་ཅིག་བྱས། དེ་ནས་དང་པོ་དེ་ཨ་མདོ་མཚོ་སྔོན་གྱི་ཕྱོགས་ནས། ད་དེའི་རྒྱལ་རྒྱུད་དེ་བ་ནས་སྐད་ཆ་དེ་ཕར་ཁྱབ་པ་དང་ཨ་ནི་མཐའ་མ་དེ་ལ་ད་ཨ་མདོ་ཡོངས་ལ་ཁྱབ་པ་འདྲ་བོ་ཅིག་གནས་སྟངས་འདུག་སེ་ཆགས་བསྡད་ཤག་ད་དེ་ཚིག་དེ་ཁྱད་ཚིག་ཡིན་པ་ཡིན་ན་ད་ཁྱད་ཆོས་ག་རེ་སྟོན་གྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་བྱེད་དུས་ཁྱད་ཆོས་འདྲ་བོ་དང་འགྲེལ་བཤད་འདྲ་བོ་ཅིག་སྟོན་ཡ་དེ་ལ་མགོ་སྟོང་ཟེར་ཡ་ཅིག་ཡོད་རེད་བ། ཚིག་གི་ནང་དོན་དེ་མི་དེ་མགོ་སྟོང་རེད་ཟེར། མི་དེ་མཁྲེགས་པོ་འདུག་ཟེར། ད་གཞིས་ཆགས་སྐད་ནང་ལོགས་ལ་མི་དེ་མགོ་ཡང་འདྲ་བོ་ཞིག་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་བོ་བྱས་ནས་ཁོ་ཁྱད་ཆོས་མཉམ་དུ་སྦྱར་ནས་སྟོན་པའི་ཚིག་ཅིག་དེ་འདྲ་ཅིག་གསལ་པོ་ཅིག་ཆགས་བསྡད་པ་གནས་སྟངས་དེ་རེད་བསྡད་ཤག་དོན་དག་དེ་མགོ་སྟོང་ཟེར་མཁན་དེ་གོ་གི་ཡོད་པ་བྱས། ཚིག་དེ་ཁོ་རང་ཕལ་ཚིག་ཅིག་བྱས། དེ་འདྲ་ཡིན་དུས་ད་གང་ལྟར་ཕ་གི་བཏགས་ས་གི་མི་དེ་ཁོ་སང་ངེ་སང་ངེ་ཞེ་པོ་འདྲ་བྱས་བསྡད་མཁན་ཅིག་དང་། མི་རྐྱལ་སྟོང་ཡིན་ཅིག་ཟེར་གི་འདུག་དེ་འདྲའི་བཟོ་འདྲ་པོ་ཅིག་ཡོད་པ་དེ་ལ་ཡ། ཨ་ནི་ཟ་ལེ་རྒྱལ་ཟེར་དེ། ཟ་ལེ་རྒྱལ་ཟེར་ཡ་ཟ་ལེ་རྒྱལ་དེ། ཞ་ས་འ་ཡ་གི་ཟ་བྱས་ལ་འགྲེང་བུ་ལེ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་ཞབས་ཀྱུ་རྒྱལ། ད་འདི་མ་གཏོགས་པའི་སྤྱིར་བཏང་ང་ཚོ་ར་ལ་ཤ་ཟ་ཟེར་ཡ་ཟ་དེ་བེད་སྤྱོད་བཏང་ཡ་དང་དེ་འདྲའི་གི། ད་གང་ལ་ཡ་དཔེར་ན། ཨ་ཤ་བུ་ཆུང་ནས་གསུངས་པ་ཡིན་པ་ཡིན་ན་ས་རྐོ་རྡོ་སློག་གི་སྐད་ཆ་དང་འབྲེལ་བ་ཆགས་འོང་དུས་ས་དེ། ར་ལ་ཤ་ཟ་གི་ཟ་དེ་འགྲོ་དགོས་ཀྱི་ཡོད་རེད། འོ་འདི་མ་རེད་གསུངས་ཀྱི་འདུག་དེ་མིན་དུས་གང་ལ་ཤ་ས་འ་ཡ་གི་ས་དེ་བེད་སྤྱོད་བཏང་བྱས་ནས་ད་གང་ལྟར་ཟ་ལེ་རྒྱལ། ད་དེ་ནས་ཡར་བྱས་ནས་དཔེར་ན་རྒྱ་གར་ནང་ལོགས་ཡིན་པ་ཡིན་ན། ད་ཨ་མདོ་གི་ཕོ་གསར་དེ་ཚོ་གི་ཡང་བསྐྱར་དུ་ཚིག་དེ་ལ་ཡར་ཏོག་ཙམ་ཅིག་གི་ཡར་རྒྱས་འདྲ་ཞིག་བཏང་བྱས་ནས་གསལ་ལེ་རྒྱལ་ཟེར་ནས། གའོ་ས་ལ་གསལ། ལ་འགྲེང་བུ་ལེ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་ཞབས་ཀྱུ་རྒྱལ། དེ་འདྲའི་བེད་སྤྱོད་བཏང་བྱས་ནས་གང་ལྟར་ཅིག་རྟོགས་སད་པའི་ངོ་བོ་ལ། འོ་དེ་འདྲའི་ཅིག་གི་ངོ་བོ་ལ་བེད་སྤྱོད་ཚིག་དེ་ག་ལ་གང་འཚམ་བཟོ་བཅོས་བཏང་ཡོད་ས་རེད། ད་ཡིན་ན་ཡང་དེ་ཁོ་ཤུགས་ཆེན་པོ་ཁྱབ་ཐུབ་ཡ་གནས་སྟངས་ཅིག་ཆགས་ཀྱི་མི་འདུག་དེ་རེད། ད་དེ་ནས་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་ཡོང་དུས་སྒང་ལ་ག་དུས་ཡིན་ན་སྡུག་པ་ཅིག་མ་རེད་ཟེར་ཡ་ཅིག་རྣམ་པ་ཚོ་ཞུ་ཡ་ཅིག་ཡོད་རེད་བ། ད་འདི་སྦྱར་ས་གི་མི་དེ་ཁོ་སྤྱིར་བཏང་ཚིག་གི་དེ་གི་ངོ་གདོང་གི་ཆ་ནས་མི་མགོ་སྟོང་དང་དེ་འདྲའི་ཅིག་ལ་གོ་གི་ཡོད་པ་ཡིན་ན་ཡང་། ཁོ་སྦྱར་ཡོང་དུས་སྒང་ལ་ཡང་མི་དེ་སྦྱར་ས་གི་མི་དེ་བརྒྱ་ཆ་100་མགོ་སྟོང་ཡིན་པའི་ངེས་པ་འདྲ་བོ་གང་ཡང་ཡོད་ས་མ་རེད། དཔེར་ན་ང་ཚོ་ད་དཔེ་བཞག་པ་དེ་ནང་ལོགས་ལ་རྣམ་པ་ཚོ་གསལ་པོ་ཆགས་དགོས་ཡ་དེ་དཔེ་གལ་ཆེན་པོ་ཡོད་ཙང་ངས་དཔེ་ཅིག་བཞག་པ་ཡིན་ན། གཞིས་ཆགས་ཀྱི་སྤུ་གུ་དེ་ཚོ་གི་ནམ་རྒྱུན་ལབ་ཡ་ཅིག་ཡོད་རེད་པ། ང་ཚོ་ད་ཆོག་པ་འདྲ་བོ་རེད། ཨ་ནི་ད་ཁྱེད་རང་ཚོ་གཅིག་བྱེད་ད་ཟེར་ཡ་ཅིག་ཡོད་རེད་པ། འོ་དེའི་བཟོ་འདྲ་བོ་བྱེད་ཡོང་དུས་མི་ཁོ་རང་དེ་ལབ་མཁན་གྱི་མི་དེ་དངོས་གནས་དོན་གྱི་གནས་ཚུལ་ལ་ཆོག་པ་འདྲ་བོ་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་མེད་མཁན་མང་པོ་ཡོད་རེད་པ། འོ་དེ་འདྲ་བོ་བྱས་བྱས། ཨ་ནི། ད་ཨ་མདོ་ཕོ་གསར་ཁོ་རང་ཚོ་ཡིན་པ་ཡིན་ནའི་ད་ང་ཚོ་ད་ཟ་ལེ་རྒྱལ་འདྲ་བོ་རེད་བ་ཟེར་ཡ། ང་ཚོ་ཟ་ལེ་རྒྱལ་རེད་བ་ཟེར་ཡ་བཟོ་འདྲ། དེ་འདྲ་བྱས་ནས་ད་ང་ཚོ་ད་མགོ་སྟོང་རེད་བ། ད་ཁྱོད་ཚོ་ཡག་པོ་ཡིན་ད་ཟེར་ཡ་བཟོ་འདྲ་བཟོ་བ། དེ་འདྲ་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས། ད་དེ་གི་ཚིག་དེ་ཕལ་ཚིག་ཆགས་སྟངས་ཅིག་ཡོད་རེད་བ། དེ་རྣམ་པ་ཚོ་ལ་གལ་ཆེ་ཤོས་རེད་ཤག་སྤྱིར་བཏང་གཏན་ལ་ཕབ་ཡ་དེ་ད་བོད་པའི་གི་ཚིག་ཡིན་པ་གཏན་འཁེལ་གྱི་ཡོད་པ་བྱས། ད་གཞན་པ་ལ་འཚེ་མ་དགོས་པ་བྱས། ད་ཕལ་པའི་ཚིག་ཡིན་པ་ཡིན་ན་ཕལ་ཚིག་ཆགས་སྟངས་ག་རེ་རེད་ཟེར་ན། དེ་ཡང་ང་དཔེ་མཚོན་གྱི་ཐོག་ནས་ཞུས་པ་ཡིན་ན། དཔེར་ན་ད་ང་ཚོ་ལོ་མང་པོ་ཞིག་སྔོན་ལ་ཡ། ད་ཁ་པར་དེ་ཞེ་པོ་དར་རེད་བ། ཁ་པར་དང་པོ་དར་བའི་སྐབས་ཀྱི་ཁ་པར་དང་། དེང་སང་ཁ་པར་དཔེ་ཡར་ཐོན་ཅན་གྱི་ཁ་པར་དར་བའི་གི་བར་དུ་ལ། དེའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ང་རང་ཚོ་ཁ་པར་རྙིང་པ་དེ་ཚོ་ལ་རྡོ་ཁ་པར་ཟེར་གྱི་ཡོད་བ། ད་རྡོ་ཁ་པར་ཟེར་མཁན་འདིའི་ཚིག་འདི་བོད་པ་རང་གི་ཚིག་རེད་བ། ཡིན་ནའི་ཚིག་འདི་ཕལ་ཚིག་རེད། ཡུལ་ཚིག་རེད། ད་ཚིག་ཕལ་པ་ཅིག་བྱས་བྱས་ཕར་དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལ་ཕར་ཁྱབ་འགྲོ་དུས་སྒང་ལ་ཁོ་རང་བཞིན་གྱི་རྡོ་ཁ་པར་ཟེར་ཡ་སོང་འདྲ་པོ་གསལ་པོ་ཆགས་འགྲོ་སོང་། འོ་དེ་འདྲ་པོ་བྱས་བྱས་མདོ་སྨད་ལུང་པ་ལ་ཟ་ལེ་རྒྱལ་ཟེར་མཁན་གྱི་ཚིག་འདི་གི་ནང་དོན་དེ་མགོ་སྟོང་ཡིན་པ་བྱས། ཚིག་ཁོ་རང་རང་དེ་འདྲའི་ཅིག་ཕར་ཁྱབ་འགྲོ་ཡ་འདྲ་ཅིག་གི་གནས་སྟངས་དེ་ཆགས་ཀྱི་འདུག་ཟེར་བྱས། དེ་རྣམ་པ་ཚོ་ཅིག་ཞུ་རྒྱུ་བྱས། དཔེར་ན་ད་ད་ལྟ་ད་ང་རང་ཚོགས་པའི་ནང་ལ་བགྲོ་གླེང་འགྲོ་བཞིན་པ་རེད། ད་དེ་རིང་སང་ཉིན་དཔེར་ན་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་ད་གོ་བདེ་ཤོས་ཅིག་ཕལ་ཚིག་ནང་ལོགས་ལ། ད་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གི་མིང་འཁྱེར་མཁན་སྤེན་པ་ཚེ་རིང་ལ་ཡ་ཅོ་མི་འདུག་ཟེར་བྱས་བྱས་ད་ད་ལྟའི་དྲ་རྒྱའི་སྒང་ལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད་བ། དེ་བྱེད་དུས་ཅོ་མི་འདུག་ཟེར་མཁན་དེ་ཁོ། སྤེན་པ་ཚེ་རིང་ཁོ་རང་གི་གསུང་སྟངས་ཅིག་དང་བྱེད་སྟངས་ཅིག་གི་ཆ་ནས། ཁོ་ཁྱད་ཚིག་ལྟ་བུ་ཆགས་བྱས། ཅོ་མི་འདུག་ཟེར་མཁན་ཚིག་དེ་ཕལ་ཚིག་བཞག་པ་རེད་བ། ཕལ་ཚིག་ཚིག་ཕལ་པ། འོ་དེ་རེད། དེ་ནང་བཞིན་གྱི་དེ་རིང་སང་ཉིན་དཔེར་ན་སྲིད་ཟུར་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ། ཡང་ང་རང་ཚོ་ཚོགས་པ་འདི་ནང་ལ་ཡིན་ན་འདྲ་གཞན་པ་འདི་ཚོ་ཡིན་ན་འདྲ་རྩོད་པ་རྒྱག་མོ་འདི་སྒང་ལ་མི་ཤིབ་ཤིབ་དེ་ཚོ་ལབ་ཀྱི་འདུག་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ཤིབ་ཤིབ་དེ་ཚོ་ལབ་ཀྱི་འདུག་སྤྱིར་བཏང་ཤིབ་ཤིབ་ལབ་ནས་བཤད་ཡོང་དུས་སྒང་ལ་ཤིབ་ཤིབ་ཟེར་བཤད་མཁན་འདི་སྲོག་ཆགས་ཀྱི་ཅིག་ལ་གོ་ཡ་མེད་རེད། རེད་བ། སྲོག་དང་ལྡན་པ་མ་ཡིན་པའི་གི་དངོས་པོ། རྫས་རིགས་ཤིབ་ཤིབ་རིགས་དེ་གི་དེ་ལ་ད་ཁོ་ཤིབ་ཤིབ་ཀྱི་སྒྲ་བཏགས་པ་མ་གཏོགས་སྲོག་ཆགས་རིགས་དེ་ལ་ཆུང་ཆུང་ཡིན་ན་ཆུང་ཆུང་། ཆེན་པོ་ཡིན་ན་ཆེན་པོ་ཟེར་མིང་བཏགས་ཡ་སོང་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དོན་དག་ལ་བསྡད་ཡོད་མ་ད། ཡིན་ན་ཡང་ཕལ་ཚིག་ཁྱབ་ཀྱི་ཡོད་རེད། ཕལ་ཚིག་ཤིབ་ཤིབ་དེ་ཚོ་ཟེར་ཡ་དེ། འོ་དེ་སོ་འདྲ་པོ། ཅོ་མི་འདུག་ཟེར་ཡ་ཚིག་འདྲ་པོ། མི་ཤིབ་ཤིབ་དེ་ཚོ་ཟེར་ཡ་སོ་འདྲ་པོ། རྡོ་ཁ་པར་ཟེར་ཡ་སོ་འདྲ་པོ། འདིའི་རིགས་དེ་གི་དེ། ཕལ་ཚིག་ཆགས་ཀྱི་ཡོད་པ་ཡིན་ཙང་ཟ་ལེ་རྒྱལ་ཟེར་མཁན་དེ་འོ་དེའི་སོ་འདྲ་པོ་ཅིག་ཕལ་ཚིག་ཅིག་ཆགས། ཕལ་ཚིག་ཆགས་པའི་སྐབས་ལ་ཡིན་ན་ཡང་སྐབས་དེ་དུས་ཀྱི་ཕ་མ་དེ་ཚོ་ཡིན་ན་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་ད་ཨ་མདོ་སྐད་འདྲ་ཞིག་བརྒྱབ་པ་ཡིན་ན་ད་ངས་ཀྱི་ཟ་ལེ་རྒྱལ་གྱི་ད་མདོ་མོ་ཏག་ཏག་ཁྱེར་ཡོང་ཟེར་ཆོག་རེད་བ། འདི་འདྲའི་འདྲ་ཅིག་བྱས་ནས་ད་གང་ལྟར་ཕྱི་རྒྱལ་གྱི་མགོ་སེར་དེ་འདྲའི་ཁྲིད་ཡོང་གི་འདུག་ཟེར་ཡ་ལ་སོགས་པ། དེ་འདྲའི་ཅིག་མགོ་སེར་གྱི་བུ་མོ་དེ་ཚོ་དགའ་བོ་བྱེད་ཀྱི་འདུག་ཟེར་ཡ་ལ་སོགས་པ་དེ་འདྲའི་གི་ད་ངས་ཀྱི་ཟ་ལེ་རྒྱལ་ད་ཟེར་དུས་སྤྱིར་བཏང་ཕ་མ་ཡིན་པ་ཡིན་ན་ཡང་སོ་སོའི་སྤུ་གུ་ལ་བརྩེ་བ་ཡོད་རེད་བ། དམའ་འབེབས་ཞུ་གི་གལ་མ་རེད་བ། ད་དེ་འདྲའི་འདྲ་ཅིག་སྒང་ལ་འགྲོ་གི་ཡོད་རེད། ཚིག་དེ་ཁོ་ཞིབ་ཚགས་པོ་མེད་པའི་ཐོག་ནས། དེ་བྱས་ནས་ཨ་ནི་ཨ་མདོ་གི་བུ་དེ་ཚོ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ཟ་ལེ་རྒྱལ་དེ་ཚོ་ཟེར་ཁ་བྱས་ནས་ཨོ་དེ་འདྲའི་འདྲ་ཅིག་བྱས་ནས་འགྲོ་བསྡད་པའི་ཚིག་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་མཐའ་མ་དེ་ལ་རྣམ་པ་ཚོ་ལ་ཡང་སྡོམ་འདྲ་བོ་དེ་ཞུ་ཡ་དེ་བོད་པའི་གི་ཚིག་ཡིན་པ་བྱས། དེ་ཡང་ཁྱད་ཆོས་ལྡན་པའི་ཚིག་གི་ཁོངས་གཏོགས་བྱས། ཨ་ནི་ཕལ་ཚིག་བྱས། ཨོ་དེ་འདྲའི་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་ཟེར་བྱས། ད་རྣམ་པ་ཚོ་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཡོད་པའི་གི་རེ་བ་དེ་གཅིག་རེད། ད་གཉིས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་པ་ཡིན་ན་ཡང་། བརྡ་སྤྲོད་རིག་པ་འདི་འཇིག་རྟེན་གྲགས་པའི་ཀུན་རྫོབ་ལ་གཞི་བཞག་ཡོད་རེད། དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། འཇིག་རྟེན་གྲགས་པའི་གི་ཀུན་རྫོབ་ཟེར་དུས་ཡོངས་གྲགས་ཀྱི་གནས་སྟངས་ཅིག་ག་རེ་ཆགས་པ་ཡིན་ན་དེ་གཞི་བཟུང་བྱས་ནས་འགྲོ་བསྡད་པ་ཡིན་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ཡི་ཡོད་པ་དེ་བསྟན་ཡོད་རེད། དཔེར་ན། བརྡ་སྤྲོད་ཀྱི་ནང་ལོགས་ལ་ད་ཁོ་རྩ་བ་དང་ཕྱི་མོ་ལྟ་བུ་གི་སུམ་ཅུ་པའི་གི་འགྲེལ་བ་དཔེར་ན་ལེགས་བཤད་ལྗོན་དབང་ལྟ་བུ་ཡིན་པ་ཡིན་ན་དེའི་ནང་ལོགས་ལ་འཇིག་རྟེན་གྲགས་པའི་ཀུན་རྫོབ་མང་པོ་ཞིག་གཏན་ལ་ཕབ་ནས་བཞག་ཡོད་རེད། དེ་ཚོ་ང་ཚོ་བེད་སྤྱོད་བཏང་བཞིན་པ་རེད། བཏང་བསྡད་དུས་ཕན་ཐོགས་ཆེན་པོ་ཞིག་འདུག་བ། འོ་དེ་འདྲས་ཅིག་ཡོང་དུས། འཇིག་རྟེན་གྲགས་པའི་གི་ཀུན་རྫོབ་ཟེར་དུས་དཔེ་ཡོངས་གྲགས་ཆགས་ཚར་རྒྱུ། ཡོངས་གྲགས་ཆགས་ཚར་རྒྱུ། དེ་དེ་བཞིན་བྱས་ནས་མར་འགྲོ་བསྡད་ཡ་ཅིག་རེད་མ་གཏོགས། ཡོངས་གྲགས་ཆགས་ཚར་ངེས་ཅིག་འགྲེལ་བཤད་མང་པོ་བརྒྱབ་ནས་བཟོ་ལྟ་བཟོ་ཡ་དེ་འདྲ་ག་གེ་རེད་མི་འདུག་བ། དེ་གནད་འགག་ཞེ་པོ་ཅིག་རེད་བསྡད་ཤག་དཔེར་ན། ང་རང་ཚོ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་མང་པོ་ཡོད་རེད། དཔེར་ན་བོད་ཀྱི་བང་ཆེན་དང་བོད་ཀྱི་དུས་བབ་གཉིས་ལྟ་བུ་ཡིན་པ་ཡིན་ན་གསར་འགྱུར་བརྒྱུད་ལམ། ད་ང་རང་ཚོ་ལ་དཔག་པའི་ཆེན་པོ་རེད། ད་འདི་ནང་ལོགས་ལ་ཡི་གེ་བྲིས་སྟངས་ནང་ལོགས་ལ་དཔེར་ན་དུས་དྲན་སྲུང་བརྩི་ཟེར་ཡ་ཅིག་རེད་བ། དུས་དྲན་སྲུང་བརྩི་དེ་བྲིས་ཡོང་དུས་བོད་ཀྱི་བང་ཆེན་གྱི་ཕྱོགས་ནས། བོད་གཞུང་གི་ཕྱོགས་ནས། སྲུང་བརྩི་ཟེར་དུས་ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུང་། དེ་གཅིག་པ་ཅིག་རེད་བ། ཨ་ནི་བའོ་ར་ཙ་བཏགས་བའོ་ར་ཙ་བཏགས་རྩ་གི་གུ་རྩི་དེ་བྲིས་ཀྱི་ཡོད་རེད། སྲུང་བརྩི་ཟེར་ཡ་དེ། ད་དུས་བབ་ཀྱི་ནང་ལོགས་ལ་གའོ་ཙ་གི་གུ་རྩི་བྲིས་ཀྱི་ཡོད་རེད། ད་སྔས་མ་ཁོ་རང་ཚོ་བཤད་སྟངས་ཁ་ཤས་བྱས་པ་ཡིན་ན། དག་ཡིག་གསར་བསྒྲིགས་ནང་དེ་འདྲ་ཞིག་འདུག་ཟེར་གྱི་ནས་ཕར་འགྲོ་གི་ཡོད་པ་མ་གཏོགས། ད་གང་ལྟར་ང་ཚོ་ཞུ་ཡ་དེ་སྲུང་བརྩི་ཟེར་དུས་སྒང་ལ། བའོ་ར་ཙ་བཏགས་བའོ་ར་ཙ་བཏགས་རྩ་གི་གུ་རྩི་ཟེར་ཡ་ཅིག་ཡོད་རེད་བ། འདི་གཞི་བཟུང་བྱས་བྱས་འགྲོ་བ་ཡིན་ན་འཇིག་རྟེན་གྲགས་པའི་ཀུན་རྫོབ་དེ་ཆགས་བསྡད་ཀྱི་འདུག་ང་ཚོ་བརྩི་བཀུར་ཟེར་ཡ་དེ་བརྩི་བཀུར་དེ་ད་ག་རང་བྲིས་ཀྱི་རེད་མ་གཏོགས་གའོ་ཙ་གི་གུ་རྩི་བྲིས་ཀྱི་མ་རེད་བ། ཨོ་དཔེ་དེ་ཚོ་འདྲ་པོ། འཇིག་རྟེན་ལ་གྲགས་ཚར་ངེས་ཀྱི་ཨུ་ཚུགས་རྒྱབ་བྱས་ནས་ལམ་ཁ་གཞན་པ་ལ་ཁྲིད་བསྡད་ཡ་དེ་ཚོ་ཡག་པོ་ཞིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ཨོ་དེ་མཁྱེན་པ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་ཡང་འཇིག་རྟེན་གྲགས་པའི་ཀུན་རྫོབ་ཡོད་ཚད་དེ། དཔེར་ན་མིང་ཚིག་ཡིན་ན་འདྲ། ཁྱད་ཚིག་ཡིན་ན་འདྲ། དེ་ཚང་མ་ལོ་ཡིག་ཐོག་ལ་ཕབ་ཡོད་པ་དང་བརྡ་སྤྲོད་ནང་ལོགས་ལ་སླེབས་ཡོད་པའི་ངེས་པ་ཡོད་མ་རེད་ད། དེ་ཡང་ང་ཚོ་ཞོར་དུ་མཁྱེན་དགོས་ཡ་ཅིག་དཔེར་ན། འབྲོག་པའི་སྐད་ནང་ལོགས་ལ་མེ་ཅིག་ཡིན་པ་ཡིན་ན། ད་མེ་དེ་བསད་པ་ཟེར་གི་རེད་བ། དཔེར་ན་མཆོད་མེ་འདྲ་བོ་ཡིན་པ་ཡིན་ན་མཆོད་མེ་དེ་བསད་པ་འདྲ་བོ་ཡིན་པ་ཡིན་ན། མཆོད་མེ་བཏགས་ཟེར་གི་རེད་བཏགས། རེད་བ། ད་འདི་བྱ་ཚིག་སྐོར་ཅིག་ཆ་བཞག་ཡོང་དུས། ཁྱོད་རང་གི་མཆོད་མེ་དེ་ཐུག་ད་ཟེར། ཐུག་ད་ཟེར་དུས་ག་ལ་ཡང་འབྲོག་ཚིག་ནང་ལོགས་ལ་ཕར་བསད་ཤོག་ཟེར་ཡས་ཀྱི་སྐུལ་ཚིག་ཆགས་ཀྱི་འདུག་བ། ད་ཡང་དེ་རླུང་བུ་འདྲ་བོ་དེ་འདྲའི་རྒྱབ་བྱས་ནས་ཁོ་མཆོད་མེ་དེ་རང་བཞིན་ཤི་འགྲོ་བ་ཡིན་པ་ཡིན་ན། དེ་ཡང་ཨ་ནི་ཁོ་བྱེད་མེད་ལས་ཚིག་ལྟ་བུའི་ཐོག་ནས་མཆོད་མེ་དེ་དག་སོང་། དེ་དག་སོང་བ་རེད། འོ་དེ་འདྲའི་གི་ཚིག་དེ་འདྲའི་མང་པོ་ཅིག་བརྡ་སྤྲོད་ཀྱི་ནང་ལོགས་ལ་ཡོངས་གྲགས་ཆགས་མེད་པ་མང་པོ་ཅིག་ཡོད་རེད། ཡོངས་གྲགས་ཆགས་མེད་རྒྱུ་ཅིག་ལ་ད་ལྟའི་ཆ་ལ་བེད་སྤྱོད་བཏང་བཞིན་པ་མང་པོ་ཡོད་རེད། ད་འབྲོག་པའི་ཁུལ་དཔེར་ན། སྨད་མདོ་ཁམས་སྒང་དྲུག་གི་མདོ་ཁམས་ཀྱི་ཁྱབ་ཁོངས་ཀྱི་འབྲོག་པ་དེ་གི་དེ། ད་མང་པོ་ཅིག་ཨ་མདོ་ཁྱབ་ཡོད་རེད། མང་པོ་ཅིག་ཁམས་ལ་ཁྱབ་ཡོད་རེད། ད་གང་ལྟར་མདོ་ཁམས་སྒང་དྲུག་ཟེར་དུས་སྒང་ལ་དེ་ཚང་མ་གོ་གི་ཡོད་རེད། ད་རང་རེད། དེའི་ནང་ལོགས་ལ་ཨ་ནི་མཆོད་མེ། བཏགས། ཐུག་དག་སོང་ཟེར་དེ་རིགས་ཚང་མ་ལོ་ད་ལྟ་བསྡད་བསྡད་ཡོད་རེད། འོ་དེ་བཟོ་འདྲ་བོ་མང་པོ་ཅིག་ཡང་ཁོ་ཡིག་ཐོག་ལ་ཡོངས་གྲགས་ཆགས་མེད་ཀྱི་མང་པོ་ཏན་ཏན་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲའི་ཅིག་གི་ཐོག་ནས། རྣམ་པ་ཚོ་དེ་རིང་ང་ཚོ་དེ་ཐ་སྙད་དེ་གལ་ཆེན་པོ་ཡིན་ཙང་། ཟ་ལེ་རྒྱལ་གཅིག་པོ་མིན་པ་བྱས་ནས་དེ་དང་འབྲེལ་ཆགས་ཀྱི་གནས་ཚུལ་མང་པོ་ཞིག་ཅིག་ང་རང་ཚོ་མི་ལ་ཕར་བརྒྱུད་ལམ་འདིའི་ཐོག་ནས་འགྲོ་ཐུབ་ཀྱི་ཡོད་ཙང་། དེ་རིང་གི་ལས་རིམ་འདི་ཆེད་མངགས་ཀྱི་གནམ་འོག་གསར་འགྱུར་གྱི་ལས་རིམ་288པའི་ངོ་བོ་བྱས་ནས་བཏང་གི་ཡོད་དེ། སྤྱིར་བཏང་རྣམ་པ་ཚོས་མཁྱེན་གྱི་ཡོད་རེད། གནམ་འོག་གསར་འགྱུར་གྱི་ལས་རིམ་ད་ལྟ་288འགྲོ་གི་ཡོད་རེད་དེ། ཡིན་ན་ཡང་དངོས་སུ་གནམ་འོག་གསར་འགྱུར་གྱི་ཡུ་ཊུབ་ཀྱི་བརྒྱུད་ལམ་ནང་རྣམ་པ་ཚོ་གཟིགས་གནང་པ་ཡིན་ན་ཕལ་ཆེར་དཔེ་འདམ་མང་པོ་ཅིག་ལས་རིམ་ནང་ཚུད་ཡོད་མ་རེད། དེ་ང་ཚོ་སྤྱིར་བཏང་དྲ་རྒྱའི་སྒང་ལ་བཞག་དགོས་པ་གང་ཞིག་ཅིག་ལ་ཡང་ཞེ་པོ་ཅིག་གི་དོ་སྣང་བྱེད་དགོས་ངེས་རིགས་དེ་འདྲ་མ་རེད། དེ་ཚོ་བྲིས་ཏེ་ལས་རིམ་ནང་བང་རིམ་བསྒྲིགས་ཡོད་མ་རེད། ད་འདིའི་བཟོ་འདྲ་བོ་གནད་དོན་དེ་གྱིས་དེ་ཚང་མ་ལོ་ལས་རིམ་ནང་ལ་བང་རིམ་བསྒྲིགས་བྱས་ནས་འོ་འདུག་སེ་བཏང་གི་ཡོད་རེད། དེ་མ་འོངས་པ་ལ་དོ་སྣང་གནང་མཁན་དེ་ཚོ་ལ་ཁྱད་པར་ཅིག་ཡོང་གི་རེད་བསམ་བྱས་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ངས་ད་ལྟ་འདི་སྤྱིར་བཏང་ད་ལྟ་སྐུ་ངོ་ཀླུ་མཁར་བྱམས་མཆོག་གིས་ད་ང་ཚོ་ཕར་བགྲོ་གླེང་ཞུས་བཞག་པ་དང་དེའི་ནང་དོན་འདི་ངས་ཚོགས་པའི་ནང་ལ་ཕར་བཀའ་འདྲི་གནང་མཁན་དེ་ཚོ་གི་ཕན་ཐོགས་ཆེད་དུ་ཞུ་གི་ཡིན་ལ། གཅིག་བྱས་ན་ལས་རིམ་དེ་འདྲས་བཟོ་གི་ཡིན། ཨ་ནི་ཆོག་མཆན་གནང་རོགས་གནང་ཞུས་པ་རེད། ཨ་ནི་སྐུ་ངོ་གི་མཚན་འབོད་ཀྱི་ཐོག་ལ་རེད་བ། ད་མིང་བོས་ནས་ཟེར་གི་རེད་བ། འོ་དེ་བྱས་ནས་ཆོག་མཆན་ཞུས་བྱས་སྐུ་ངོ་ཆ་ཚང་ཆོག་མཆན་ཐོབ་བསྡད་ཡོད་རེད། ད་སྐུ་ངོ་ང་ཚུར་གསུངས་བཞག་པ་དང་ངས་ཕར་བཀའ་འདྲི་ཞུས་བཞག་པ་ཆ་ཚང་ལོ་དེ་སྐུ་ངོ་ང་གཉིས་སྒེར་ཐོག་གི་དྲ་རྒྱའི་སྒང་ལ་ཡོད་རེད་དེ། དེ་ཚོ་ཚང་མ་ལོ་འདི་ནང་ལ་བཏང་ཡ་སྐོར་དེ་སྐུ་ངོ་ལ་ཆོག་མཆན་ཞུས་མེད་ལ། ཡང་དེ་ཆ་ཚང་ཅིག་བཏང་བསྡད་པ་ཡིན་ན་དེ་ཚོ་བར་དུ་སྐབས་རེ་སྐབས་རེ་སྐུ་ངོ་ང་གཉིས་རྩེད་མོ་རྩེ་བསྡད་ཡ་དེ་འདྲས་མང་པོ་ཅིག་ཡོད་རེད། འོ་འདིའི་རིགས་དེ་གི་དེ་ཏག་ཏག་ཅིག་བསྡད་ཀྱི་མེད་ཙང་། ཨ་ནི་སྐུ་ངོ་གི་གསུང་དེ་དངོས་སུ་མ་ཡིག་ཐོག་སྒྲ་ཐོག་ལ་བཞག་མ་དགོས་བྱས། སྐུ་ངོ་གིས་ཚུར་ཆ་ཚང་ཞིག་གསུངས་ཅིང་མཐའ་མ་དེ་ལ་ངས་ཕར་བཀའ་འདྲི་ཞུས། སྐུ་ངོ་ཚུར་གསུངས། མཐའ་མ་དེ་ལ་ཨ་ནི་ད་དེ་རྒྱན་ཚིག་དང་ཁྱད་ཚིག་ལྟ་བུ་ངོ་བོ་ལ་གནས་ཀྱི་འདུག་བ། ལབ་འོང་དུས་ག་ལ་ད་དེ་གནས་ཀྱི་ཡོད་པ་དང་། ཨ་ནི་འཕེལ་ཚིག་ཡིན་པ་དང་། དེ་འདྲའི་གི་སྐོར་ཆ་ཚང་ལོ་དེ་སྐུ་ངོ་ད་ད་ག་རང་རེད་ཟེར་བྱས་ནས་ཐག་ཆོད་སོང་། དེ་ཡིན་དུས་རྣམ་པ་ཚོ་ལ་ཡ་དེ་མཁྱེན་རྟོགས་ཡོང་བ་ཅིག་དང་། ཨ་ནི་ང་རང་ཚོ་བོད་ཀྱི་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ནས་བོད་པ་མང་པོ་ཅིག་ལ་དེ་ཐོག་ལ་མཁྱེན་རྟོགས་ཡོང་བ་ཅིག་ཏན་ཏན་ཆགས་འགྲོ་རེད་བསམ་གྱི་འདུག་ཐུགས་ཕན་གསོ་ཡག་གི་ཆེད་དུ་ལ་ལས་རིམ་དེ་དེ་འདྲ་ཅིག་ངོ་ལ་ཡ་སྤེལ་གྱི་ཡིན། འོ་དེ་བྱས་ནས་དེ་ནས་ང་ཚོ་ཚོགས་པ་འདིའི་ནང་ལོགས་ལ་ད་རྣམ་པ་ཚོ་གིས་བགྲོ་གླེང་མང་པོ་བྱེད་ཀྱི་ཡོད་རེད། རྣམ་པ་ཚོ་བགྲོ་གླེང་མང་པོ་གནང་པའི་བརྒྱུད་རིམ་ནང་ལོགས་ལ་ང་སྒེར་ཐོག་ནས་དད་ཤ་མང་པོ་བཏང་དགོས་པ་རེད། དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། དེ་རིང་གཅིག་པོ་མ་རེད། ལོ་མང་པོ་སྔོན་ལ་རེད། ད་བོད་ཀྱི་སྤྱི་ཚོགས་དྲ་ལམ་འདྲ་པོ་ཡིན་པ་ཡིན་ན་དང་པོ་དང་པོ་གནམ་འོག་གི་གསར་འགྱུར་གྱི་དྲ་རྒྱའི་བརྒྱུད་ལམ་བྱས་ནས་རྦད་དེ་2011ནས་གནམ་འོག་གསར་འགྱུར་བཙུགས་པ་ནས་ད་ལྟའི་བར་དུ་ལ་2021བྱས། ད་2025བྱས་ཏེ་ལོ་13ལྷག་འགྲོ་གི་ཡོད་རེད་དེ། དེའི་རིང་ལ་ཡ་དྲ་རྒྱའི་བརྒྱུད་ལམ་འདི་ད་ག་རང་ཡོང་བསྡད་པ་རེད། ད་ད་ལྟའི་ཆ་ལ་ཊེ་ལི་གྷ་རམ་གྱི་ཚོགས་པའི་ནང་ལོགས་ལ་བོད་ཀྱི་སྤྱི་ཚོགས་དྲ་ལམ་ཟེར་བསྡད་བསྡད་ཡོད་རེད། ཡིན་ན་ཡང་མིང་འཛིན་པ་ང་ག་རེ་དད་ཤ་བཏང་པ་ཡིན་ན་ངས་ནམ་ཡང་འགྱུར་བ་བཏང་གི་མ་རེད། ད་ག་རང་འཇགས་བཞག་གི་རེད། རེད་བ། མི་མང་གི་རང་དབང་ལ་བརྩི་བཀུར་བྱས་ནས་བཞག་གི་རེད། མ་གཞི་མི་གཞན་པ་ཅིག་གིས་ཕར་ཕྱོགས་ཀྱི་མི་དེ་ཨ་ནི་གཅིག་གཅིག་གཅིག་རེད་ད། ཡ་གིའི་མི་དེ་གཉིས་གཉིས་གཉིས་རེད་ད་ཟེར་འགྲེལ་བཤད་ག་རེ་བརྒྱབ་པ་ཡིན་ན་དེ་རྣམ་པ་ཚོ་ཐུགས་དོགས་དགོས་ཡ་ཅིག་གང་ཆགས་ཀྱི་ཡོད་མ་རེད། རྣམ་པ་ཚོ་བགྲོ་གླེང་ག་རེ་ཡིན་ན་གནང་ཤོག་ད་གལ་ཆེ་ཤོས་དེ་ག་དུས་ཡིན་ན་ཡང་ཕོ་མོ་གི་འཁྲིག་སྤྱོད་ཀྱི་སྐོར་དེ་བརྙན་ཐུང་བཟོ་འདྲ་པོ་དེ་རིགས་དེ་འདི་ནང་ལ་མ་བཏང་རོགས་བྱེད་རྣམ་པ་ཚོ་འབོད་སྐུལ་ཞུ་གི་ཡོད་རེད། དེ་ངས་མཐོང་པ་ཡིན་ན་ང་འཐེན་འགྲོ་གི་ཡོད་རེད། སྤྱི་ཁྱབ་སྟངས་འཛིན་པ་ཟླ་བ་ལགས་ཀྱིས་གཟིགས་པ་ཡིན་ན་དེ་འཐེན་འགྲོ་གི་ཡོད་རེད། དེ་རྣམ་པ་ཚོ་ཐུགས་ལ་ཅིག་བཞག་རོགས་གནང་། དེ་ལས་གཞན་པའི་གི་ད་རྣམ་པ་ཚོ་གི་དངོས་གནས་དྲང་གནས་ཆོས་ཕྱོགས་ནས་རྩོད་པ་རྒྱག་གི་ཡོད་ན་འདྲ། འཇིག་རྟེན་ཕྱོགས་ནས་རྩོད་པ་རྒྱག་གི་ཡོད་ན་འདྲ། ལྷ་རྩོད་ཀླུ་རྩོད་ལྷ་གི་བར་ཀླུ་གི་བར་ག་རེ་བཏང་གི་ཡོད་པ་ཡིན་ན་རྣམ་པ་ཚོ་རང་དབང་ཡིན་ཟེར་བྱས་ནས་ཞུ་རྒྱུ་ཡིན། ལགས་སེ། ད་དེ་འདྲའི་འདྲ་ཞིག་བྱས་ཨ་ནི། ད་ཚིག་འདི་ཟ་ལེ་རྒྱལ་ཟེར་ཡ་དེ་ཚིག་འདི། ཚིག་ཁོ་རང་གི་ཡིག་ཐོག་ལ་མར་ཕབ་པའི་གི་ཚིག་དེ་བེད་སྤྱོད་གཏོང་ཡ་དེ། ད་ལྟ་ལོ་ཙཱ་བ་བསོད་ནམས་ལགས་ཀྱིས་གསུངས་པའི་ཚིག་ད་ག་རང་བེད་སྤྱོད་བཏང་ཡ་བྱས། དེ་ནས་དེའི་གི་རྒྱབ་ལྗོངས་ཀྱི་བརྒྱུད་རིམ་དེ། མཁས་དབང་ཨ་ཚོགས་ཀླུ་མཁར་བྱམས་ཀྱིས་གསུངས་པ་དེ་དང་། དེ་ནས་ཨ་མདོའི་ཕོ་རྒོད་ཝ་ཤ་བུ་ཆུང་བྱས་ནས་གི་ད་གང་ལྟར། ཨ་མདོའི་ཕོ་རྒོད་ཝ་ཤ་བུ་ཆུང་ལགས་དང་། ཨ་ཚོགས་ཀླུ་མཁར་བྱམས་མཆོག་དང་། ཨ་ནེ་ཐང་བསོད་ནམས་རྣམ་པ་གསུམ་གྱིས་དེ་ནས་བཀའ་མོལ་རིམ་པ་ཉན་པའི་གི་མཐའ་མའི་གི་དེ་ནས་སྡོམ་ཐོ་དེ། ང་ཚོ་ལས་རིམ་དུ་ཆགས་བསྡད་ཡོད་རེད། དེ་གི་ཁ་བྱང་ལ་བཀོད་ཡ་དེ། ཨ་ནེ་ཐང་བསོད་ནམས་ཀྱིས་གསུངས་བཞག་པའི་ཚིག་དེ་གཞི་བཟུང་བྱས་ནས་བཀོད་ཡ་འདྲ་ཞིག་ཆགས་བསྡད་ཡོད་ཟེར་ནས། བརྡ་སྤྲོད་རིག་པ་ནང་ལོགས་ནས་ཀྱི་ལེགས་པོ་ཟེར་གྱི་ཡོད། ལེགས་པོ་ཟེར་ན་ག་རེ་ཟེར་བ་ཡིན་ན། མི་འཆམ་པོ་དང་སྤྱོད་པ་མཉམ་པའི་མི་ཟེར་གྱི་འདུག་དེ་གི་གསར་ཟེར་ཡ་དེ་སར་བིས་ཀྱི་རེད། ཨ་མདོ་གི་གསར་སར་ཟེར་གོ་ག་ཕོ་གསར་ཟེར་ཡ་དེ་རེད། གསར་ལེགས་པོ་ཟེར་གྱི་ཡོད་རེད། གསར་འཆམ་པོ་ཟེར་གྱི་ཡོད་རེད། ཕོ་གསར་འཆམ་པོ་ཟེར་གྱི་ཡོད་རེད། ད་ལྷ་ས་སྐད་བྱས་པ་ཡིན་ན་ལྷོ་གསར། ཕོ་གསར་འཆམ་པོ། གསར་ལེགས་ཟེར་བ་ཡིན་ན་ཕོ་གསར་འཆམ་པོ་ཟེར་གྱི་ཡོད་རེད། ད་སྦྱར་ཟེར་ཡ་དེ་ད་ཕོ་གསར་འཆམ་པོ་ལ་སྦྱར་བ་ཡིན་ན་འདྲ་གི་འདུག་ཕོ་གསར་འཆམ་པོ་གི་ད་ནང་ལོགས་ཀྱི་རྒྱལ་པོ་ཟེར་བ་ཡིན་ན་ཕོ་གསར་འཆམ་པོ། སྐྱ་སྟོང་གི་རྒྱལ་པོ་ཟེར་གྱི་ཡོད་རེད་བ། སྐྱ་སྟོང་ནང་གི་སྐྱ་སྟོང་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད་ད། སྨན་བླ་མཆོག་གི་དེ་ཁ་བྱང་ཟེར་ཡ་དེ་རིགས་ལྡན་ཁྲ་མོ་ཟེར་ཡ་དེ་ཡིན་ས་རེད། དེ་ནང་ལོགས་ནས་ཡོད་བསམ་སོང་།